བུ་མོ་བ་ཅིག་འདི་བྱེད་ར། ཕུཊ་བོལ་སྒང་ལ་ང་ཚོ་པྲོ་ཇེཀ་ཨོ་ཕི་སར་ཅིག་མོ་ར། བུ་མོ་བ་ཅིག་ཕུཊ་བོལ་རང་མེ་ནེཇ་མེནཊ་བྱེད་ཡ་བྱེད་ར། རེད་རེད། འོ་འདི་འདྲའི་འདྲ་བོ་ཅིག་འདི་བྱེད་ཡ་ཡིན། བསྐོ་བཞག་བྱེད་ཡ་ཡིན། ག་ལེ་ག་ལེ། ཨ་ནི་བུ་མོ་བ་ཅིག་ཕུཊ་བོལ་འདི་མོ་ར་རང་གི་འགན་འཁྱེར་ཡ་བྱེད་ར། རེད་རེད། ཨ་ནི་ང་འདྲ་བོ་བྱས་ན་མི་གཅིག་གིས་ཚང་མ་ད་འགན་འཁྱེར་འདུག་མ་ར། རེད་རེད། ཕན་ཌི་རེ་ཛི་བྱེད་ཡ། ཚོང་རྒྱག་ཡ། ཨ་ནི་ཨེཌ་མི་ནི་སི་ཊྲེ་ཤན་ག་ཅིག་ཀོ་སི་ཚང་མ་བེར་བྱེད། ཨ་ནི་ནེ་ཤ་ནལ་ཀེམ་འདི་ག་ང་རང་ཚོ་འདི་གཅིག་པུ་མ་ཡིན་པ་GCM་ཡོད་རེད། གཅིག་སྒྲིལ་ཀབ་ཡོད་རེད། སྟོང་བཙན་ཀབ་ཡོད་རེད། ཨ་ནི་འདི་ཚོ་ཚང་མ་གོ་སྒྲིག་བྱེད་དགོས་ཡོད་དུས་ཙམ་པ་མི་གཅིག་གིས་ཚང་མ་ལ་སྙོབ་ཀྱི་མ་རེད། རེད་རེད། འདི་སོང་ཙང་བུ་མོ་རང་ལ་ངེད་ཀྱི་བསམ་པ་ལ་བུ་མོ་རང་ཅིག་ཡག་པོ་ཅིག་ཡོད་ན་རེད་ད་ར་ཡ། ད་ག་རང་གི་ཤུགས་རྒྱག་ཐུབ་ན། ཨ་ནི་བུ་མོ་བ་ཅིག་ཕུཊ་བོལ་སྒང་ལ་ཕན་ཌི་རེ་ཛི་མོ་རང་གིས་བྱས། ཨ་ནི་ཀོ་ཆ་ཧ་ཡར་བྱས་ད་དེ་ཚོ་ད་ང་ཚོ་གིས་འདི་བྱེད་ཀྱི་ར། རོགས་པ་བྱས། རོགས་པ་བྱས། འདི་ཚོགས་པ་རང་ག་ཅིག་འདིར་ད་ལས་བྱེད་བྱས། ཨ་ནི་བུད་མེད་ཀྱི་ བུད་མེད་རང་ལ་ད་དོ་སྣང་བྱས། བུད་མེད་རང་ག་ཅིག་རྩེད་མོ་སྒང་ལ་དོ་སྣང་བྱས། དོ་སྣང་སྤྲད་དེ་ཕ་ཇོ་དེ་འགན་ཆགས་ཡ་བྱོས་ར། འོ་འདི་ངས་ད་ལྟ་འདི་ན་ཡོད་རེད། འཆར་གཞི་ན་ཡོད་རེད་ད་ལྟ་ང་ཚོ།